སྐུ་ངོ་དུས་ཚོད་ད་ག་ནང་བཞིན་སྐུ་ངོ་སྐུ་བཀྲ་ཤིས་ལགས་ཁྱེད་ཚོ་ཚང་མས་འགན་ཆེན་པོ་ཅིག་འཁྱེར་གནང་ནས་རྒན་ལགས་རྣམ་པ་ལྷན་རྒྱས་འདུག་སེ་ཕེབས་གནང་བ་དེ་ཤེས་རིག་ལས་ཁུངས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོའི་ག་རེ་ཟེར་དགོས་རེད། ཤེས་རིག་ལས་ཁུངས་ཀྱི་ཨོ་སི་ཊྲེ་ལི་ཡ། སུའི་ཙི་ལན། སྦེལ་ཇམ། མང་པོ་ཅིག་ལ་ཡ་དྲ་བརྙན་ཐོག་ནས་ཟབ་སྦྱོང་ཕུལ་ཚར། ད་དེ་ད་ལྟའི་བཀའ་ཤག་གི་ད་དེ་བོད་ཕྲུག་མང་པོ་ཞེ་པོ་ཅིག་ད་50%ལྷག་ཕྱི་རྒྱལ་ཕར་ཕེབས། དེ་གནས་སྟངས་འདི་འདྲ་ཆགས་བསྡད་པའི་སྐབས་ལ་ད་ཤེས་རིག་ལས་ཁུངས་ངོས་ནས་གང་ཅིའི་ཐད་ནས་ད་ཕར་སྙོབ་ཐུབ་ཡ་ཞིག་དང་ཤེས་རིག་ལས་ཁུངས་ངོས་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་བསྡད་པའི་སློབ་གྲྭ་ཚོ་ཡ་གང་ཐུབ་ཅི་ཐུབ་བྱས་ནས་ད་སློབ་ཁྲིད་ཟེར་ན་མི་འདུག་དགོས་ངེས་ཐོག་ནས་རེད། གླུ་གཞས་དང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་མཐུན་འགྱུར་བྱས་ནས་གང་ཐུབ་ཅི་ཐུབ་ཅིག་ཞུ་བསྡད་ཡོད་རེད། ཨ་ནི་ཨ་རི་དེ་ད་ལྟ་བར་དུ་དུས་ཚོད་ད་ཉིན་མཚན་གོ་ལོག་ཟེར་ཡ་བྱེད་ར། དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ནས་ད་དྲ་བརྙན་ཐོག་ནས་ཟབ་སྦྱོང་ཕུལ་ཐུབ་ཡོད་མ་རེད། ཡུ་རོབ་ཁུལ་དང་ཨོ་སི་ཁྲེ་ལི་ཡ་ཚང་མ་ང་ཚོས་ཟབ་སྦྱོང་ཕུལ་བའི་སྐབས་ལ་འདི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཁོ་རང་ཚོ་ཡང་ནས་ཡང་དུ་གསུངས་གནང་སོང་། འདུག་བྱས་ཙང་ད་ང་ཚོ་ཨ་རི་ཁོང་ཚོ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་བོད་སློབ་གྲྭ་ཁག་ཚང་མ་ལ་ཡང་སྙོབ་ཐུབ་ན་ང་ཚོ་དྲ་བརྙན་ཐོག་ནས་སྔོན་ལ་ཅིག་སློབ་ཁྲིད་བྱེད་སྟངས་ཐབས་ལམ་འདྲ་མིན་ཚང་མ་ཅིག་དྲ་བརྙན་ཐོག་ནས་ཞུ། འདིའི་རྗེས་ལ་ཡང་ད་དངོས་སུ་ང་ཚོ་ཉེ་ཆར་སུའུ་ཙི་ལན་ལ་བཅར་བ་ནང་བཞིན་དགེ་རྒན་ཉམས་མྱོང་ཅན་དེ་ཚོ་དངོས་སུ་བཅར་ནས་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་འདྲ་མིན་ཅིག་སྤེལ་ཐུབ་ན། ད་ང་ཚོའི་གཉིད་ལམ་སུ་ལ་མི་འདུག་ང་ཚོའི་གི་སེམས་པའི་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་གྲྭ་གཟའ་མཇུག་ད་གཟའ་སྤེན་པ་ཉི་མ་བསླབ་གནང་མཁན་ཚང་དང་བླངས་ཉི་མ་ལྔ་ཕྱག་ལས་གནང་། ཨ་ནི་གཟའ་སྤེན་པ་ཉི་མ་གུང་སེང་འདིའི་སྐབས་ལ་ཁྱེད་ཚོ་འདུག་སེ་ཕེབས་གནང་ནས་སྐུ་ལས་བསྐྱོན་པ་དེ་ལ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་པས་ཁོ་རང་། ད་དེ་ལྷག་པར་དུ་ཁྱེད་རང་ཚོ་གི་དེ་འདྲའི་འགན་ཅིག་མ་བཞེས་པ་འདྲ་བྱས་ན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་ཕྱིན་པའི་བོད་ཕྲུག་དེ་ཚོ་རེད། ད་ག་ནང་བཞིན་ཕ་གི་རང་འཚར་ལོངས་བྱས་པ། ཕ་གིའི་སྐད་འཚར་ལོངས་བྱས་པའི་དེ་ཚོ་ད་རང་བཞིན་གྱིས་བོད་ཀྱི་སྐད་ཡིག་དེ་ཚོ་མ་ཤེས་པ་བྱས། རིག་གཞུང་དང་གང་ཅིའི་ཐད་ནས་ད་དོན་དུ་བོད་པ་རེད་མ་གཏོགས་བསམ་བློ་འཁྱེར་སྟངས། ཨ་ནི་བོད་སྐད་ཡང་རྒྱབ་མ་ཤེས་པའི་གནས་སྟངས་ཆགས་ཡོང་དུས། སེམས་པའི་ནང་རང་བཞིན་གྱི་དངངས་སྐྲག་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ང་ཚོ་ང་སྦེལ་ཇམ་ལ་བཅར་བ་རེད། ད་ག་ནང་བཞིན་ཉེ་ཆར་འཇར་མ་ནི་ལ་གཟའ་མཇུག་སློབ་གྲྭར་ཆེད་དུ་མངགས་ནས་བཅར་ནས་བལྟས་པའི་སྐབས་ལ། ཚང་མས་ཀྱི་ཅིག་སྐུ་ལས་བསྐྱོན་ནས་གང་ཐུབ་ཐུབ་འབད་འབད་ཅིག་ངོ་མ་ལག་ཅི་ཡ། དེ་སྐུ་ལས་ཞེ་པོ་བསྐྱོན་བསྡད་ཤག་ཁོང་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་རྒྱུ་བྱུང་། ད་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ། སློབ་ཁྲིད་བྱེད་སྟངས། བསླབ་གཞི་རྩ་འཛིན། འཛིན་གྲྭའི་ནང་ལ་ཨ་ནི་བོད་ཡིག་ཀློག་སྟངས། ཉན་རྩལ། འབྲི་རྩལ། བཤད་རྩལ། འབྲི་རྩལ་མང་པོ་བྱུང་། ད་འདི་རྒན་ལགས་དངོས་གནས་དྲང་གནས་དཔེ་སྟོན་སློབ་གྲྭ་གི་རྒན་ལགས་ཉམས་མྱོང་ཅན་དེ་ཚོ་གིས་ཡག་ལམ་སྟོན་བྱེད་ཐུབ་རེད་པ། ད་ང་ཚོ་སྤྱི་ཡོངས་ཀྱི་ཅིག་སེམས་པའི་ནང་ཅིག་ཚོར་བ་ཡོད་པ་དེ་ཞུ་བ་འདྲ་བྱས་ན། ད་ངས་འདུག་བལྟས་པའི་སྐབས་ལ། ད་ ཕྱི་རྒྱལ་ཡུལ་གྲུ་ཁག་གཅིག་པོ་མ་རེད་ཤག་རྒྱ་གར་ནང་ལ་ཡང་ད་འཕྲུལ་ཆས་འདྲ་མ་འདྲ་བེད་སྤྱོད་བཏང་ཆེ་དྲགས་ནས་ཡིན་ན། ཁོར་ཡུག་དེ་ཁྱད་མཚར་པོ་ཆགས་ནས་ཡིན་ན། ཉིན་མཚན་དེ་དེ་འདྲའི་སྐྱོ་པོ། སྐར་མ་10-15་ལྷག་ཉིན་མཚན་གྱི་ནུས་པ་མེད་པ་ཆགས་བསྡད་ཤག་དེ་འདྲ་སོང་ཙང་ད་རྒན་ལགས་རྣམ་པ་ལྷན་རྒྱས་ཀྱིས་འཛིན་གྲྭའི་ནང་སློབ་ཁྲིད་བྱེད་པའི་སྐབས་ལ། ཕྲུ་གུ་གི་ཉིན་མཚན་དེ་ལ་དོ་སྣང་ཤུགས་ཆེན་པོ་ཅིག་སྤྲད་ནས། ཐབས་ཤེས་མང་པོ་ཅིག་བཏང་ནས་ཉིན་མཚན་དེ་ཡར་རྒྱས་བཏང་ཡག་གི་དེ་སྤེལ་དགོས་ཡ་དེ་དཔེ་གནད་འགག་ཆགས་བསྡད་ཤག་ཞུ་ཡ་ཡིན། ང་རང་གི་ནམ་རྒྱུན་བསམ་བློ་ནང་ལ་ཅིག་ཤེས་རིག་ལས་ཁུངས་ཀྱི་ད་དྲ་བརྙན་མང་པོ་ག་ཚོད་རེད། གླུ་གཞས་དང་འགུལ་བརྙན་འདྲ་མ་འདྲ་རིག་གཞུང་ཐོག་རེད། དེ་དང་དེ་བྱས་པ་མང་པོ་ཞིག་བཟོས་གནང་ནས་ད་ཤེས་རིག་གི་དྲ་རྒྱ་ནང་བསྟན་བསྡད་ཀྱི་ཡོད་པ། ད་དེ་མང་ཆེ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སློབ་ཕྲུག་བོད་ཕྲུག་ཚོ་ལ་དམིགས་ནས་བཟོས་བཞག་པ་ཅིག་རེད། དེ་འདྲ་སོང་ཙང་འདི་རྒན་ལགས་ཚོ་གིས་ཡིན་གཅིག་མིན་གཅིག་འདིའི་ཐོག་ལ་ཡ་ ཕྲུ་གུ་ཚོ་ལ་ལམ་སྟོན་གནང་ནས་འགུལ་བརྙན་འདི་ཚོ་བལྟས། གླུ་གཞས་འདི་ཚོ་ཉན། ཨ་ནི་གླུ་གཞས་དང་ད་ག་ནང་བཞིན་དཔེར་ན་ཆ་བཞག་ན་བསྟན་འཛིན་གྱི་སྐྱེས་སྐར་ཟེར་ཡ་རིག་གཞུང་དང་མང་པོ་ཅིག་དེའི་ནང་ལ་བཀའ་མོལ་གནང་སྟངས་དང་རིག་གཞུང་དང་གང་ཅིའི་ཐད་ནས་གོ་རྟོགས་མང་པོ་ཅིག་སྤེལ་འདུག་དེ་ཙང་ད་རྒན་ལགས་རྣམ་པ་ལྷན་རྒྱས་རེད། ད་ག་ནང་བཞིན་དོན་གཅོད་ཀུན་དགའ་བཀྲ་ཤིས་ལགས། ཕ་མ་ཚང་མས་ཀྱི་དོ་སྣང་ཞེ་པོ་ཅིག་སྤྲད་དགོས་ཡ་དེ་འགན་ཆེན་པོ་ཅིག་འཁྱེར་དགོས་ཡ་གི་གནས་སྟངས་ཆགས་བསྡད་ཤག་བསམ་དྲན་གྱི་འདུག་ད་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ན་བཀའ་ག་རེ་གནང་གི་འདུག་ཟེར་ན། བོད་པས་བོད་སྐད་མ་བརྒྱབ་ན་སུས་བརྒྱབ། བོད་ཡིག་བོད་པས་བདག་པོ་མ་བརྒྱབ་ན་སུས་བརྒྱབ། ད་བཀའ་སློབ་དེ་སྙིང་ལ་བཅངས་ནས་ཚང་མས་ད་འགན་འཁུར་བའི་ཐོག་ནས་བོད་སྐད་དེ་རྒྱབ་ཡག་གི་གོམས་གཤིས། མ་བརྒྱབ་ན་རྒྱབ་ཤེས་མཁན་ཅིག་ཆགས་མ་རེད་པ། དེ་འདྲ་སོང་ཙང་ངས་རེ་འདུན་ག་རེ་ཞུ་ཡ་ཡིན་ཟེར་ན། ད་གཟའ་མཇུག་སློབ་གྲྭ་ཟེར་ན་མི་འདུག་བོད་ཀྱི་རིག་གཞུང་དང་སྐད་ཡིག་སློབ་གྲྭ་ནང་ལ་ཡ་གཟའ་སྤེན་པ་དང་ཉི་མ་ལ་སློབ་གྲྭ་དེའི་ནང་ལ་སླེབས་ཚར་བའི་རྗེས་ལ་བོད་སྐད་མ་གཏོགས་ཁྱིམ་ནས་རྒྱབ་ཡ་མེད་པའི་སྒྲིག་གཞི་ཅིག་བཟོ་རོགས་ཅེས་ཞུ་ཡ་ཡིན། གཟའ་མཇུག་སློབ་གྲྭ་ནང་ལ་ཕ་གིའི་བོད་ཡིག་སྦྱང་ག་ཡོང་ཡིན་ལབ། ཨ་ནི་ཨིན་ཇི་སྐད་དང་སི་པེ་ནིཤ་དང་ཧྥ་རེན་ཆི་དང་ཇར་མན་འདི་འདྲས་བསྐྱོན་བསྡད་ན་ཨ་ནི་བོད་སྐད་རྒྱབ་ཡག་གི་གོ་སྐབས་ཤིག་མི་འདུག་ག་དེ་ཙང་ཁ་སང་ང་འཇར་མ་ནི་བཅར་བའི་སྐབས་ལ་ངས་ནན་པོ་ཞེ་པོ་ཅིག་ག་རེ་ཞུས་ཡིན་ཟེར་ན། སློབ་གྲྭའི་ནང་ལ་གཟའ་སྤེན་པ་ཉི་མ་ལ་འདུག་སློབ་གྲྭའི་ནང་འཛུལ་ཚར་བ་དང་ཨ་ནི་བོད་སྐད་མ་གཏོགས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྐད་ཡིག་དེ་ཁྱོན་ནས་རྒྱབ་མ་ཆོག་ཡ་ཅིག་སྒྲིག་གཞི་ཅིག་བཟོ་རོགས་ཅེས་ནན་པོ་ཞུས། གཉིས་པ་རྒན་ལགས་ཀྱིས་བོད་སྐད་སྐྱོན་དགོས་རེད། སློབ་ཕྲུག་གིས་བོད་སྐད་རྒྱབ་ཡག་གི་ཁོར་ཡུག་དེ་སྤེལ་ཐུབ་ཡ་སྤེལ་དགོས་ཡ་དེ་ཧ་ལས་པ་གནད་འགག་འདུག་གཟའ་མཇུག་སློབ་གྲྭའི་ནང་ལའང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྐད་དེ་སྐྱོན་བསྡད་ན་ཨ་ནི་ང་ཚོ་བོད་སྐད་རྒྱབ་ཡག་གི་གོམས་གཤིས་དེ་འཇགས་མ་ཐུབ་ཡ། ཨ་ནི་ག་སོ་རེད། དོན་དག་ང་ཚོ་གི་དམིགས་ཡུལ་ཁོ་རང་མ་འགྲུབ་ཡ་དཀའ་ངལ་ཞིག་འཕྲད་ཀྱི་འདུག་ད་ནང་བཞིན་ཕ་མ་ཚོ་ལ་ཡང་ང་ཚོའི་ཕ་མའི་གསུང་འཕྲིན། ཕ་མའི་དུས་དྲན་གྱི་གསུང་འཕྲིན་ཐོག་ལ་ང་ཚོ་ཡང་ཐེངས་མང་པོ་ཁྲིད་པ་ཡིན། ད་ནང་བཞིན་འཇར་མ་ནི་དང་སྦ་ར་སེལ་ལ་སྦེལ་ཇམ་བཅར་བའི་སྐབས་ལ་ཡང་ནང་ཁྱིམ་ནང་ལ་ཕྱི་རྒྱལ་གྱི་སྐད་ཅི་ཡང་མ་རྒྱབ་ཨ། ཡིན་གཅིག་མིན་གཅིག་ཕ་མ་བོད་སྐད་མ་ཤེས་མཁན་ཕ་མ་གཅིག་ཡང་ཡོད་མ་རེད། ཚང་མས་བོད་སྐད་རང་སྐྱོན་རོགས་བྱེད། ད་ནང་ནས་ཕྱིན་ཚར་བའི་རྗེས་ལ་ད་ཁོར་ཡུག་དེ་ལ་སུ་གཅིག་གིས་ག་སོ་རེད་བཀག་སྡོམ་བྱེད་ཡ་ཡོད་མ་རེད། སི་པེ་ནིཤ་རྒྱག་པ་ཡིན་ན་ཧྥ་རེན་ཆི་རྒྱག་པ་ཡིན་ན་ཨིན་ཇི་རྒྱག་པ་ཡིན་ན་མ་རྒྱབ་ཀ་མེད་རེད། ཁོར་ཡུག་ཁོ་རང་དེ་འདྲ་རེད་པ། ཡིན་ན་སོ་སོ་ནང་ཁྱིམ་ནང་ཕ་མ་གིས་ཡིན་གཅིག་མིན་གཅིག་བོད་སྐད་རང་རྒྱབ་རོགས་བྱེད། ངས་རེ་འདུན་ཞུ་བསྡད་ཀྱི། ངའི་གོ་ཡ་ལ་བྱས་ད་ཕ་མ་དེ་ཚོ་གིས་ཡ་ཚ་དབྱིངས་འདྲ་ཅིག་འཕར་ནས་ཨ་ནི་ནང་ལ་ཡ་དབྱིན་ཇི་རྒྱབ་བསྡད་ཡ་དང་འཇར་མན་རྒྱབ་བསྡད་ཡ། ཕ་མ་འགའ་ཤས་བོད་སྐད་དབྱིན་ཇི་ཡག་པོ་མེད་མཁན་དེ་ཚོ་སྤུ་གུ་དང་སྦྱང་ཡག་ཆེད་དུ་དབྱིན་ཇི་རྒྱབ་བསྡད། བོད་པའི་ཁོར་ཡུག་དེ་རྦད་ཁོ་རང་མེད་པ་བཟོས། བོད་སྐད་མ་སྐྱོན་ན། ཕ་མས་བོད་སྐད་མ་སྐྱོན་ན་སྤུ་གུ་བོད་སྐད་ག་འདྲས་རྒྱག་དགོས་རེད། ཕ་མས་བོད་སྐད་མ་སྐྱོན་ན་ཕྲུ་གུ་ནང་ལ་ཡ་བོད་སྐད་རྒྱག་དགོས་རེད་ལབ་ཡག་གི་སྤོབས་པ་དང་ཨ་ནི་ནུས་པ་དེ་བརླག་ཚར། དེ་ཙང་དེ་ཡིན་གཅིག་མིན་གཅིག་ཅིག་དགོངས་པ་བཞེས་རོགས་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་རྒན་པ་སངས་ལགས་འཛུལ་བ་དང་བྱས་ན་བོད་ཡིག་སློབ་ཁྲིད་བྱེད་སྟངས། ཨ་ནི་འཛིན་གྲྭའི་ནང་སློབ་ཁྲིད་བྱེད་སྟངས་ག་འདྲའི་ཆ་ཚང་ཅིག་ད་རྒན་པ་སངས་ལགས་འདིའི་ཐོག་ལ་ཞེ་དྲག་མཁས་པ་དེ་འདྲ་རེད། ཁོང་རང་གི་ཉམས་མྱོང་འདི་འདུག་གནང་བ་འདྲ་བྱས་ན་གནད་འགག་འདུག་ད་ག་ནང་བཞིན་2019་ལ་བསླབ་གཞི་གསར་བཟོ་ཅིག་བཟོས་ཡོད་རེད། བསྟན་འཛིན་པད་མ་ལགས་འདི་གསུངས་བསྡད་འདུག་ད་ཆེད་དུ་མངགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སློབ་གྲྭ་གི་སློབ་ཕྲུག་གི་ཆེད་དུ་འདི་བཟོས་པ་རེད། འདི་བཟོས་ཚར་ནས་ད་ལག་ལེན་བསྟར་མཁན་ཞེ་དྲག་དཀོན་པོ་འདུག་གསུངས་འདུག་ད་བསླབ་གཞི་གསར་བཟོ་བཟོས་པ་ནས་འདི་ལ་ལག་ལེན་མ་འཁེལ་ན་ཨ་ནི་ཏག་ཏག་འགྲིག་གི་མི་འདུག་བ། ད་ག་ནང་བཞིན་རེད། ཤེས་རིག་ལས་ཁུངས་ཀྱི་ད་ལྟ་ཀློག་དེབ་དེ་ཚོ་ད་དགེ་འདུན་ལགས་དེ་གི་འགན་འཁུར་མཁན་ཡིན་ན་མིན་ན་ཅི་རེད། འདུག་བྱས་པའི་སྐབས་ལ། ཀློག་དེབ་ཀྱི་བསྐྱར་ཞིབ་བྱེད་ཡ་དང་དེ་ཚོ་བསྐྱར་ཞིབ་མ་བྱེད་སྔོན་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དོན་གཅོད་ལས་ཁུངས་བརྒྱུད་ནས་ད་འགྱུར་བ་ག་རེ་ག་རེ་བཏང་གི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་རེ་དགོས་ཀྱི་འདུག་ག་རེ་ཡིན་ན་ཡག་ས་རེད། ག་རེ་དགོས་ཀྱི་མི་འདུག་སྐུ་དེ་བསམ་ཚུལ་གནང་རོགས་བྱེད་ཞུ་བའི་སྐབས་ལ་ཨ་ནི་འདི་རག་ཡ་དཔེ་ཁག་པོ་བྱེད་ཀྱི་འདུག་གསུང་གི་འདུག་ཁོ་རང་ཚོས་ཀློག་དེབ་བཟོ་མཁན་འདུག་བཟོས་ཚར་བའི་རྗེས་ལ་ཨ་ནི་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུངས་ན་ཀློག་དེབ་བཟོ་མཁན་དེ་གཅིག་བཟོས་ཚར་ན་ལོ་ལྔ་དྲུག་འགྱུར་བ་འགྲོ་ཡ་ཡོད་མ་རེད་བ། དེ་ཙང་ད་ལྟ་རྒན་ལགས་རྣམ་པ་ལྷན་རྒྱས་རེད། ད་ག་ནང་བཞིན་སྐུ་ངོ་དོན་གཅོད་དང་སྐུ་ངོ་སྐུ་ངོ་བཀྲ་ཤིས་གཉིས་ལ་ད་ཁོ་རང་ཚོ་ནན་པོ་གཅིག་ཤེས་རིག་ལས་ཁུངས་ཀྱི་བསླབ་གཞི་རྩ་འཛིན་དེ་རིགས་བསྐུར་ནས་དུས་ཐོག་ལ་ཚུར་ལམ་སྟོན་གནང་རོགས་ཞུ་བའི་སྐབས་དུས་ཐོག་གནང་བ་འདྲ་བྱས་ན་འདི་གཞིར་བཟུང་དགོས་མཁོ་ལ་བབ་པ་ང་ཚོས་ཏན་ཏན་བཟོ་ཐུབ་རེད། འདི་མེད་པ་བྱས་ན་ང་ཚོ་སྒུག་བསྡད་ཡ་ཡོད་མ་རེད། དུས་ཚོད་སླེབས་སོང་ན་ཨ་ནི་བཟོ་ཤེས་ཡ་རེད། ཨ་ནི་བཟོས་ཚར་ནས་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུངས་པ་འདྲ་བྱས་ན་ཀློག་དེབ་བཟོས་ཚར་རེད་བྱེད་ཡ་མི་འདུག་བ། དེ་ཙང་དེ་དགོངས་པ་བཞེས་རོགས་ཅེས་ཞུ་ཡ་ཡིན། ད་གཞན་པ་གཅིག་ང་རང་གི་ཚོར་བ་གཅིག་ག་རེ་ཟེར་ན། ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ལྷག་པར་དུ་རྡ་ས་དཔེ་སྟོན་སློབ་གྲྭ་དང་ས་རཱ། ཨ་ནི་རྡ་སྟེང་བོད་ཁྱིམ་ལ་ཟླ་བ་གཅིག་ཙམ་ཕེབས་མཁན་དེ་འདྲ་མང་པོ་ཕེབས་ཀྱི་འདུག་ཨ། ད་ཕེབས་མཁན་དེ་ཚོ་ཤེས་རིག་ལས་ཁུངས་ཀྱིས་གྲ་སྒྲིག་བྱས་ནས་ད་ལྷན་ཁང་ཚང་མ་ལ་ཕེབས། ཨ་ནི་མཐའ་མ་དེ་ཤེས་རིག་ལས་ཁུངས་ཁོ་རང་ཚོ་བཀའ་མོལ་ད་སྐད་ཤེས་པ། སྐད་བཤད་པ་ཁག་མང་པོ་ཅིག་ད་བོད་སྐད་ཡག་པོ་སྐྱོན་མ་ཐུབ་ཡ་དང་དེ་འདྲའི་དཀའ་ངལ་འཕྲད་བསྡད་པའི་སྐབས་ལ། ད་ང་ཚོའི་སློབ་གྲྭའི་ནང་ལ་བོད་སྐད་ཡིན་གཅིག་མིན་གཅིག་རྒྱབ་དགོས་ཡ། ནང་ལ་རྒྱབ་དགོས་ཡ་དེ་སྒྲིག་གཞི་དེ་བཟོ་རོགས་བྱེད་རེ་འདུན་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཐུག་བསྡད་ཤག་ད་བོད་པ་ཡིན་ཟེར་བོད་སྐད་རྒྱབ་མ་ཐུབ་ན་ག་པར་སླེབས་སོང་། བོད་ཡིག་ཡག་པོ་ཞིག་མེད་པ་འདྲ་བྱས་ན་ད་བོད་སྐད་དེ་རྒྱབ་ཐུབ་མཁན་ཅིག་ཆགས་བཟོ་ཐུབ་པ་འདྲ་བྱས་ན་འདི་ཡང་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག་མཐའ་མ་དེ་ང་དེ་ག་རེ་ཞུ་འདོད་བྱུང་ཟེར་ན། ད་ཕྱི་རྒྱལ་ལ་བཞུགས་མཁན་གཞོན་སྐྱེས་ཡིན་ན་རེད། སློབ་ཕྲུག་ཟེར་ན་མི་འདུག་གཞོན་སྐྱེས། རྒྱ་གར་ནང་ལ་ཡང་དེ་རེད། ད་ང་ཚོ་རིམ་པས་རིམ་པས་ཀླད་པ་དེ་ནང་ཚོར་བ་དེ་ བོད་ཀྱི་རྩ་དོན་སྐོར་ཡང་དེ་དོ་སྣང་ཉུང་དུ་ཕྱིན་པའི་བཟོ་འདྲ་ཞིག་ཨ་ནི། གོང་ས་མཆོག་གིས་སྐུ་ལས་ག་ཚད་བསྐྱོན་ནས་ད་ལྟ་ཧྲ་ཐག་ཐག་བཟོ་ཤེས་པ་དེ། མཚམས་རེ་མཚམས་རེ་རྒན་ལགས་ཚོ་གིས་ཕྲུ་གུ་ཚོ་ཀླད་པའི་ནང་ཏོག་ཙམ་ཏོག་ཙམ་བླུགས་གནང་བ་འདྲ་བྱས་ན། ང་ཚོའི་རྩ་དོན་དང་ང་ཚོའི་འཐབ་རྩོད་དེ་ག་རེ་ག་རེ་ཡིན་པ། ཨ་ནི་རྒྱལ་ཁབ་གཞན་དང་འདྲ་གི་མ་རེད། ང་ཚོ་སྐུ་ལས་རྒྱབ་དགོས་དང་འགན་ཆེན་པོ་ཡོད་པ་དེ་ཕྲུ་གུ་ཚོ་ཀླད་པའི་ནང་ཏོག་ཙམ་ཏོག་ཙམ་བླུགས་རོགས་བྱེད་ཞུ་ཡ་ཡིན། ད་རྒན་ལགས་ཚོ་ལ་ཡང་ཡང་ངས་ཐུགས་རྗེ་ཆེ་ཞུ་ག་ཞུ་བ་ཟེར། དངོས་གནས་ཁྱེད་རང་ཚོ་གི་གནང་བསྡད་ཡ་དེ། ད་ལྟ་སྐུ་ལས་ཞུ་མཁན་ལས་དུས་ཚོད་བཏོན་གནང་བ་དེ། མ་འོངས་པ་ཕྱི་བལྟས་ཅིག་ལོག་ནས་བལྟས་པའི་སྐབས་ལ་སོ་སོ་མི་ཚེ་ནང་ལ་སོ་སོ་སྒེར་གྱི་ལྟོ་གོས་དེ་དག་ལས་ཀ་བྱེད་པ་མ་ཚད་སྤྱི་ཚོགས་ལ་ཕན་པ་ཅིག་ངས་དུས་ཚོད་ད་ག་སེ་བཏང་ནས་ཕན་ཐོགས་པ་ཅིག་བྱེད་ཐུབ་སོང་བསམ། ཨ་ནི་སོ་སོ་ཅིག་འདོད་པ་ཁེངས་པ་ཟེར་ན་མི་འདུག་ངས་དུས་ཚོད་ཐུང་ཐུང་འདི་ནས་ཏོག་ཙམ་ཅིག་བོད་པའི་རྩ་དོན་ཐོག་བཏང་པ་ཡིན། ཨ་ནི་བསམ་ཡག་གི་ཕྱག་ལས་ཅིག་གནང་བ་འདྲ་བྱས་ན་ཨ་ནི་དཔེ་གནད་འགག་ཆེན་པོ་ཆགས་བསྡད་ཤག་བསམ་དྲན་གྱི་འདུག་ད་གཞན་པ་དམིགས་བསལ་ཞུ་ཡ་གང་མི་འདུག་འདུག་སེ་ཕེབས་གནང་བ་དེ་ཤེས་རིག་ལས་ཁུངས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།